གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་སྟག་ར་ངོས་ནས་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། སྤྱིར་བཏང་རང་ཉིད་ནི་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ལ་སྦྱངས་པ་བྱེད་བསྡད་མཁན་ཅིག་དང་དོན་གཉེར་བྱེད་བསྡད་མཁན་ཅིག་ཡིན། ཞར་དང་ཞོར་དུ་བོད་ཀྱི་རིག་གནས་ཆེ་ཕྲ་ཆུང་གསུམ་ཚང་མ་ལ་དོ་སྣང་བྱེད་བསྡད་ཀྱི་ཡོད། ལྷག་པར་དུ་ཨ་ནི་རྩིས་ཀྱི་རིག་པའི་གཞུང་ལུགས་ལ་སྦྱང་ཡག་གི་འདུན་པ་ཤུགས་ཆེན་པོ་བྱས་པ་ཡིན་ཏེ། ཨ་ནི་ཅིག་དེའི་སྐབས་ཀྱི་གང་ཟག་གི་འདོད་པ་མེད་པའི་དབང་གིས་ཨ་ནི་སྦྱང་ཡག་གོ་སྐབས་རག་མ་སོང་། འདི་དངོས་གནས་ང་རང་གི་མི་ཚེའི་ནང་ལ་བློ་ཕམ་ཆེ་ཤོས་ཅིག་འདི་ཆགས་སོང་། ད་ད་ལྟ་སྐབས་སུ་བབ་པ་གུས་པས་ཞུ་དགོས་ཡག་འདི་ག་རེ་ཡིན་ཞུས་པ་ཡིན་ན། ཨ་ནི་ང་རང་ཚོ་བོད་ལོ་2150ཐམ་པའི་ཆུ་ཡོས་ལོའི་ལོ་ཐོའི་ཨ་ནི་29། ཚེས་29འདི། ཨ་ནི་སྤྱི་ཟླ་12། བོད་ཟླ་12ཀྱི་ཚེས་29འདི་ཆད་ཡོད་རེད། ད་འདིའི་སྒང་ལ་ཨ་ནི་ང་རང་ཚོ་ཁ་བ་གངས་ཅན་དུ་བཞུགས་མཁན་གྱི་སྨན་རྩིས་པ་ཚོ་དང་། སྨན་རྩིས་པ་ཚོ་ལབ་ན་འགྲིག་མི་འདུག་ད། བོད་ལ་བཞུགས་མཁན་གྱི་སྨན་རྩིས་པ་འགའ་ཤས་ཅིག་དང་བཙན་བྱོལ་ནང་ལ་བཞུགས་མཁན་གྱི་རིག་གཞུང་གཉིས་ཀྱི་བར་ལ་འགལ་ཟླ་ཅིག་གི་རྣམ་པ་ཅིག་མངོན་གསལ་དོད་པོའི་ཐོག་ནས་ཐོན་ཡོང་གི་འདུག་ད་འདི་ང་ཚོ་འབངས་མི་མང་གི་དགོངས་པ་བཞེས་དགོས་ཀྱི་ཡོད་རེད། རེད་པ། འབངས་མི་མང་གི་དགོངས་པ་བཞེས་དགོས་ཀྱི་ཡོད་རེད། ངས་བོད་ལ་བཞུགས་མཁན་གྱི་བོད་རིགས་སྤུན་ཟླ་ཡོངས་ལ་ཐེ་ཚོམ་རྩ་བ་རང་ནས་མེད། 28ལ་དགུ་ཐུག་བཞེས་ཀྱི་ཡོད་པ་དེ་ངས་ཧ་གོ་གི་ཡོད། ཡིན་ནའི་སྒང་གི་འགྲོ་སྟངས་ཅིག་གི་སྒང་ནས་ཁོང་ཚོ་འདི་འདྲའི་ཅིག་སྟབས་མ་བདེ་བ་བྱུང་ཡིན་གྱི་རེད་བསམ་གྱི་འདུག་རེད་པ། ད་ང་རང་ཚོ་གཞུང་ལུགས་དང་མཐུན་པའི་སྒང་ནས་ཞུས་པ་ཡིན་ན། གཞུང་ལུགས་དང་འདི་གཞུང་ལུགས་དང་མཐུན་པའི་སྒང་ནས་རང་རེད། ཅིག་གསན་རོགས་གནང་། རེད་པ། གཞུང་ལུགས་ནང་ལོགས་ག་ཟེར་ན། རྩིས་གཞུང་རིགས་ལྡན་འཛུམ་པའི་འོད་ཟེར་གྱི་རྩ་བ་ལས། རེད་པ། གཟའ་གཅིག་ལན་གཉིས་བརྡབ་གྱུར་ན། ཆུ་ཚོད་མང་བའི་ཚེས་དེ་ཆད། གཟའ་གཅིག་བར་སྟོང་ཆུང་བས་ན། ཆུ་ཚོད་ཉུང་བའི་ཚེས་དེ་ལྷག་ཚིག་དོན་འདིའི་བར་ལ་ཞེ་པོ་གོ་རྒྱུ་ཡོད་པ་ཅིག་གསུངས་བཞག་དོན་དུ་ཚེས་ལ་ཆད་ལྷག་མེད། འདི་གནད་འགག་ཞེ་པོ་ཅིག་གསུངས་བཞག་རེད། ཅེས་པ་དང་། ཞིབ་རྩིས་ལྟར་བོད་ཚེས་29ཆད་པ་དེ་ཉིད་དོན་དུ་བོད་ཚེས་28རེས་གཟའ་ཕུར་བུ་ནམ་ལངས་ཡོས་ཀྱི་སྔ་ཆ་གཉིས་པ་དང་། ཕྱི་ལོ་2024འི་ཚེས་8རེས་གཟའ་ཕུར་བུ་ལག་འཁོར་ཆུ་ཚོད་5དང་སྐར་མ་24། ཞོགས་པའི་གི་ཆུ་ཚོད། ང་ཚོ་ཡར་ལངས་མ་ལངས་དེ་རེད། ནམ་ལངས། ད་མི་མང་ཆེ་ཞིག་ལངས་ཀྱི་ཡོད་རེད། ཆུ་ཚོད་5པ། 5དང་སྐར་མ་25་AM། འདི་ལ་ཚེས་20། བོད་ཚེས་29ཟིན་གྱི་ཡོད་གསུང་བ་རེད། 28རྫོགས་པ་ཡིན་གསུང་བ་རེད། དེ་ནས་ཆུ་ཚོད་5དང་སྐར་མ། ཞོགས་པའི་ཆུ་ཚོད་5དང་སྐར་མ་24ནས་བོད་ཚེས་29ཡི་ལོངས་སྤྱོད་འགོ་བཙུགས་པ་ཡིན། རྩིས་ཀྱི་འགྲོ་སྟངས་ནང་ལོགས་ལ། ང་རང་ཚོ་གི་སྤྱི་ཚེས་8ཀྱི་ཞོགས་པའི་ཆུ་ཚོད་8དང་། ཞོགས་པའི་ཆུ་ཚོད་5དང་སྐར་མ་25ནས་སྤྱི་བཏང་གི་བོད་ཚེས་28ཀྱི་སྒྲོམ་གཞི་དེ་རྫོགས་པ་རེད། འདིའི་སྐབས་འདི་ལ་ཚེས་29སླེབས་ཀྱི་ཡོད་རེད། ལོངས་སྤྱོད་བཙུགས་པ་ཡིན། དེར་བརྟེན་རང་རེ་རྩམ་ཟན་པ་ཡོངས་ལ་ལོ་འཁོར་དགུ་ཐུག་ཡི་ནི་བོད་ཟླ་12པའི་ཚེས་28ཉིན་དགོང་མོ་རོལ་བ་ལ་ཨ་ནི་ཐེ་ཚོམ་མེད། འདི་ལ་དོགས་པ་རྣམ་རྟོག་རྩ་བ་ནས་བྱེད་དགོས་མ་རེད། འདི་འདྲའི་གསུངས་འདུག་དེ་འདྲ་སོང་ཙང་རྩིས་གཞུང་འདི་ལྟ་བུའི་གཞུང་ལུགས་ཀྱི་ནང་ལོགས་ལ་འདི་འདྲའི་གསུངས་ཡོད་དུས། ང་ཚོས་མེས་པོའི་ཁ་རྒྱུན་རེད་ཟེར་ད། ཨ་ནི་ཆད་པ་གསུང་ཡག་འདི་དང་ལྷག་པ་གསུང་ཡག་འདི་བྱས་པ་ཡིན་ན་འགྲིག་གི་ཡོད་མ་རེད། ལྷག་པར་དུ་ད་དུས་རབས་21སླེབས་པ་རེད། ང་ཚོ་ཆད་པ་དང་ལྷག་པའི་ཁ་རྒྱུན་འདི་འཁྱེར་ཡོང་ཡིན་ན་གཞུང་ལུགས་ཀྱི་སྒང་ནས་ག་འདྲས་དགོངས་པ་རྫོགས་ཡིན་པས། རྩིས་ཀྱི་ནང་ལོགས་ལ་ཁོ་རང་འགྲོ་སྟངས་ཁོ་རང་ནང་ལོགས་ལ་28འདི་ནས་འགོ་ཆད་ཀྱི་འདུག་ཞོགས་པའི་ཆུ་ཚོད་5པ་ནས་འགོ་རྫོགས་འགྲོ་གི་འདུག་28འདི་ལ་ང་རང་ཚོ་བོད་ཚེས་28འདི་ལ་ཞོགས་ཀའི་ཆུ་ཚོད། ཐོ་རངས་ཀྱི་ཆུ་ཚོད་12ནས་ཆུ་ཚོད་5པ་ཡོད་ཙམ་མ་གཏོགས་མི་འདུག་ཆུ་ཚོད་ཕལ་ཆེར་བཞི་ལྔ་ཙམ་མ་གཏོགས་མི་འདུག་ད་29འདི་འཕར་མ་ཆགས་ཡོང་། དེ་འདྲ་སོང་ཙང་29གཉིས་ཆགས་ཡོང་དུས་ད་ནི་29ཆད་པ་རེད། རྩིས་ཀྱི་གཞུང་ལུགས་འགྲོ་སྟངས་ནང་ལ་འདི་རེད། དེ་འདྲ་སོང་ཙང་གཞུང་ལུགས་སྒང་ནས་འགྲོ་སྟངས་གཅིག་དེ་འདྲའི་ཆགས་བསྡད་ཀྱི་འདུག་དེ་གཅིག་ཐུགས་ལ་བཞག་དགོས་ཡ་གཅིག་དང་། ཨེ་ནི། ད་ང་རང་ཚོ་ནམ་རྒྱུན་དུ་ཉི་མ་སོ་སོའི་ཉིན་རེ་ཉིན་རེ་གི་ཁམས་ཀྱི་འགྲོ་བའི་སྒང་ནས་ཨེ་ནི། བཟང་ངན་སྒང་ནས་བཤད་པ་ཡིན་ན། བོད་ཚེས་28འདི་ལ་གཟའ་ཕུར་བུ་འཁེལ་འདུག་རེད་པ། གཟའ་ཕུར་བུ་འདི་ལ་ཆུ་རླུང་གཉིས་རེད། ཆུ་རླུང་ཟེར་ཡ་དེ་ཁམས་ཆུ་རླུང་འདི་ང་ཚོ་གི་བཟང་པོ་བྱེད་ཡག་གི་ལས་ཀ་ཅིག་རེད་པས། ཨེ་ནི་འདི་ལ་ཅིག་བྱ་བ་བཟང་པོ་བརྩམ་ཡག་གི་ལས་ཀ་ཅིག་རེད་པས། ག་འདྲས་རེད་ཅིག་གཟིགས་དང་། ཆུ་རླུང་འཕྲད་པས་མི་མཐུན་སྦྱོར། མི་མཐུན་སྦྱོར་བས་གཉེན་བཤེས་འབྱེད། ཆུ་རླུང་འཕྲད་པ་ཡིན་ན་ཨེ་ནི་མི་མཐུན་པའི་ལྡོག་ཕྱོགས་ཀྱི་ལས་ཀ་མང་པོ་འབྱུང་གི་རེད། རེད་པ། ཕར་ཚུར་འཆམ་མཐུན་མེད་པ་ཡོང་གི་རེད། ད་ག་ནང་བཞིན་མི་མཐུན་སྦྱོར་བས་གཉེན་བཤེས་འབྱེད། མི་མཐུན་སྦྱོར་སོང་ན་ཨེ་ནི་ ཕར་ཚུར་དགེ་བའི་བཤེས་གཉེན་དང་བླ་མའི་སློབ་མའི་བར་ལ་དམ་ཚིག་ཡོང་ཡ། ཕ་མ་སྤུན་ཀྱག་བར་ལ་དམ་ཚིག་ཡོང་ཡ་དེ་འདྲས་ཡོང་གི་རེད། ད་དུས་ཚོད་འདི་ལ་ང་ཚོས་29བླུག་ཡག་གི་དུས་ཚོད་དེ་ཏག་ཏག་འཁེལ་ཡོད་རེད། 29ཟེར་ཡག་དེ་ག་རེ། ང་ཚོས་ལོ་གཅིག་གི་ཤིང་འབྲུག་ལོ་གི་ཨ་ནི་བགེགས་བར་ཆད་ཚང་མ་ཟློག་ཡག་གི་ཆེད་དུ་ང་ཚོས་གླུད་དུ་གཡུག་གི་ཡོད་རེད་པ། ང་ཚོས་འབངས་མི་མང་སྤྱི་ཡོངས་ཀྱི་བསོད་ནམས་གསོག་ཡག་ཆེད་དུ་གླུད་དེ་བླུག་གི་ཡོད་རེད་པ། ང་ཚོ་བོད་མི་རིགས་ཀྱི་བར་ཆད་ཟློག་ཡག་ཆེད་དུ། རྒྱ་ཆེ་ས་ནས་ཞུས་པ་ཡིན་ན། རྒྱ་ཆུང་ས་ནས་ཞུས་པ་ཡིན་ན་མི་ཚང་སོ་སོའི་བར་ཆད་ཟློག་ཡག་དེ་ལས་ཆུང་བ་ཞུས་པ་ཡིན་ན་མི་སོ་སོའི་བར་ཆད་ཟློག་ཡག་བར་ཆད་ཟློག་ཡག་གི་དུས་ཚོད་དེ་དུས་ཚོད་འདི་འདྲའི་ཅིག་ལ་གཡུག་དགོས་ཀྱི་ཡོད་རེད། རེད་པ། ད་ག་ནང་བཞིན་ད་གནམ་གང་ལ་གཡུག་གསུང་མཁན་ཚོ་གིས། གནམ་གང་ལ་གཡུག་པ་ཡིན་ན་ས་གཉིས་འཕྲད་དགོས་རེད། ཁམས་ས་འཕྲད་དགོས་རེད། ས་འཕྲད་ཡོང་དུས་ཙང་ནས་ག་རེ་བྱེད་དགོས་རེད་ཟེར་ན། ས་དེ་མེ་ཆུ་ནང་འཕྲད་བདུད་རྩི་སྦྱོར། མེ་དང་ཆུ་ནང་འཕྲད་པས་བདུད་རྩི་སྦྱོར་གྱི་རེད། ཨ་ནི་བདུད་རྩི་སྦྱོར་བས་ཚེ་སྟོབས་འཕེལ། བདུད་རྩི་དེ་སྦྱར་ཡོང་དུས་ཙང་ནས་ཚེ་སྟོབས་འཕེལ་གྱི་རེད། ད་འདིའི་སྐབས་འདི་ལ་ཨ་ནི་ང་ཚོས་གླུད་གཡུག་པ་ཡིན་ན་ཡག་པོ་ཡོང་ས་རེད་པས། གླུད་ཟེར་ཡ་འདི་ག་རེ། བྱ་བ་ངན་པ་གི། ད་སོ་སོ་ལ་མ་དགོས་ཡག་དེ་གཡུག་གི་ཡིན་ཟེར་བ་རེད་པ། དེའི་སྐབས་སུ་གཡུག་པ་ཡིན་ན་སོ་སོའི་ཨ་ནི་བསོད་ནམས་དེ་མར་གླུད་མཉམ་དུ་འགྲོ་ཡག་གི་ཉེན་ཁ་ག་རེ་ཡིན་ནའི་ཅིག་ཡོང་བསྡད་པ་དེ་འདྲ་སོང་ཙང་གནས་ཚུལ་གཅིག་ཁམས་ཉི་མ་གཅིག་གི་སྒང་ནས་བཤད་པ་ཡིན་ན་དེ་འདྲའི་ཆགས་ཀྱི་ཡོད་རེད། ད་ང་ཚོ་གི་གནད་དོན་གཅིག་ག་རེ་སྒང་ནས་བཤད་པ་ཟེར་ན། དངོས་ཡོད་ཀྱི་གནས་ཚུལ་གྱི་སྒང་ནས་ཞུས་པ་ཡིན་ན། ད་ལྟ་འདི་ཚོ་གཞུང་ལུགས་དང་མཐུན་པའི་དངོས་ཡོད་གནས་ཚུལ་རེད། ད་ང་རང་ཚོ་གི་གནད་དོན་དེའི་ཉིན་མོ་དེ་ཉིད་རང་གི་གནད་དོན་སྒང་ནས་ཞུས་པ་ཡིན་ན། གནམ་གང་འདི་ལ་ང་ཚོས་དགེ་བའི་ལས་ཀ་བྱེད་ཡག་དང་། ཨེ་ནི་ཚེས་པ་1། གནམ་གང་གི་རྗེས་མ་དེ་ན་ཚེས་པ་1ཡིན་དུས་ད་ནི་ཚེས་པ་1གི་གྲ་སྒྲིག་སྟ་གོན་ཚང་མ་བྱེད་དགོས་པ་རེད་པ། བྱེད་དགོས་དུས་ཙང་ནས་ཨེ་ནི་29འི་དགུ་ཐུག་མ་གཡུག་གོང་ལ་ཨེ་ནི་གནམ་གང་གི་ལས་ཀ་བྱེད་མི་ཉན་པ་རེད། ང་ཚོ་གིས་གནམ་གང་གི་མཆོད་གཤོམ་མཆོད་པ་བཤམས་ཡག་ཚང་མ་བཤམས། ཨེ་ནི་29འི་གླུད་གཡུག་གི་ཡིན་ན་ལན་པོ་འདུག་གས། ལན་པོ་མི་འདུག་ཨ། གནས་ལུགས་དང་མཐུན་པའི་སྒང་ནས་ཅིག་ང་རང་ཚོ་གི་དཔེ་རྟགས་འཇུག་དང་དེ་ཚོའི་སྐབས་ལ་ཡོད། དགོས་པའི་དབང་གིས་རྟགས་བཞི་པ་ལ་ཕྱག་འཚལ་ལོ། འདི་དགོས་དབང་། དགོས་དབང་འདི་རེད་འདི། དེ་འདྲ་སོང་ཙང་ང་ཚོའི་སྐབས་འགའ་ལ་དགོས་པ་ལས་དགག་བྱ་གལ་ཆེ་ཡོད་པ་དང་། ཁག་ཅིག་ལ་དགག་བྱ་ལས་དགོས་པ་གལ་ཆེ་ཡོད་པ་འདི་ཐུགས་ལ་བཞག་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་འདྲ་སོང་ཙང་ང་རང་ཚོ་གི་ཕྱོགས་གཉིས་ཀྱི་བཞུགས་བསྡད་མཁན་གྱི་རིག་གཞུང་པ་ཚོ་གིས་གནད་དོན་འདི་འདྲའི་སྐབས་ལ་སླེབས་དུས་ཁོ་ཆབ་སྲིད་མ་བཙལ་བ་བྱས། རིག་གཞུང་རང་གི་སྒང་ལ་དགོངས་པ་བཞེས། འཛམ་བུ་གླིང་སྒང་ལ་ང་ཚོས་མངོན་གསལ་དོད་པོ་གི་བརྡ་ལན་སྤྲད་ཐུབ་པ་ཞིག་གནང་ཐུབ་པ་ཡིན་ན་ཡག་པོ་ཡོད་རེད། དེ་མ་ཡིན་རྒྱུ་བྱས། གཞན་ཕ་རོལ་པོས་ང་ཚོའི་རིག་གཞུང་ནང་ལ་མ་འཛུལ་ནས་ང་ཚོའི་རིག་གཞུང་འདི་ཕར་ཚུར་འགལ་ཟླ་ཡོད་པ་ཞིག་བཟོས་པ་ཡིན་ན། འདི་ངོ་མ་ང་ཚོ་ལ་ཕམ་ཁ་ཆེ་ཤོས་དེ་རེད། གོ་མཚོན་མེད་པའི་ཕམ་ཁ་འདི་ལས་ཉེན་ཁ་ཆེ་ཞིག་ཡོད་མ་རེད། དེ་འདྲ་སོང་ཙང་ངེས་པར་དུ་ང་རང་ཚོ་གངས་ཅན་དུ་བཞུགས་མཁན་གྱི་རིགས་བདག་ཚོ་གི་ཐུགས་ལ་བཞག་དགོས་འདུག་གངས་ཅན་དུ་བཞུགས་མཁན་གྱི་འབངས་མི་མང་ཡོངས་ལ་དེ་འདྲའི་གི་དོགས་པ་རྣམ་རྟོག་རྩ་བ་རང་ནས་ཡོད་མ་རེད། ཕལ་ཆེར་100ནས་100གི་28དགོངས་དག་དེ་གནང་གི་རེད། དེ་འདྲ་སོང་ཙང་འདི་རྣམ་པ་ཚོས་ཐུགས་ལ་བཞག་རོགས་གནང་། ཐུགས་རྗེ་ཆེ།